ཇུས་གཏོགས། འཁྱམ་པོའི་བྱེད་སྟངས། དགོས་པའི་ཡི་གེ་ཀྱག་གེ་ཀྱོག་གེ་རེད། མ་དགོས་ཁ་བདེ་གོམ་པའི་རྒྱ་གླིང་འདྲ། ཧམ་བཤད་རློམ་སེམས་སྤངས་ནས་རང་ལས་བྱེད། དགོས་སར་ཆས་ཏེ་མི་དགོས་ཐོས་དགོས་མེད། ཇུས་མེད་ཇུས་གཏོགས་གནང་དགོས་ད་ལྟ་ཡོད། གསུང་སྐད་སྙན་ཡང་འཆལ་གཏམ་འུར་སྒྲ་རེད། དབྱངས་ཅན་ལྷ་མོའི་པི་ཝང་སྐལ་བཟང་དེ། སྤྲང་པོས་དཀྲོལ་ནས་བོང་བུའི་ངུ་སྐད་འདྲ། མ་དཀྲུག་དགུ་དཀྲུག་དཀྲུག་ནས་གང་ཞིག་བྱ། རྫུན་དང་ཁྲམ་པས་དཀྲུག་ནས་ཅི་ཞིག་བྱེད། མདུན་ལ་མི་བཟང་བཟང་མདོག་བྱས་ནས་འཁྲབ། རྒྱབ་ལ་ཐུག་པ་དཀྲུག་དཀྲུག་དཀྲུག་དགོས་གང་། མི་བཟང་ཡིན་མདོག་གཞན་སེམས་དཀྲུག་པ་དང་། ལས་བཟང་ཡིན་མདོག་སྤྱི་རྒྱུ་རྐུ་འཁྱེར་བྱེད། ལྟས་ངན་སྤྱི་ཕན་མེད་པར་རང་དོན་བྱེད། ཞི་བདེའི་སྤྱི་ཚོགས་ཐུག་པ་དཀྲུག་དཀྲུག་དཀྲུག། ཁ་བདེ་ཁོག་ངན་ཅན་གྱི་མི་ངན་ཁྱོད། ཡུལ་ལུང་གང་དུ་སོང་ཡང་དུག་རླངས་འདྲ། མི་དགེའི་ལས་སྤངས་ཕན་བདེའི་ཕྱོགས་སུ་སྙེགས། གཤིན་རྗེའི་ཡུལ་ནས་ཆག་ཡང་ཐོབ་ཡང་སྲིད། མདོར་ན། ཁྲུང་ཁྲུང་བྱང་ལ་འགྲོ་དུས་ཕག་པ་ཇུས་གཏོགས་མ་བྱེད། ཕག་པ་ཕག་ཚང་ནང་ལ་སྡུག་སྒོམ་བརྒྱབ་ནས་སྡོད་ཅིག།